འདས་པའི་བདུན་ཕྲག་དྲུག་ལྷག་གི་རིང་ལ་ཁྲོམ་གྱིས་ཁོང་རང་ཉིད་ལ་ཉེས་འཛུགས་ཕོག་ཡོད་པ་དེ་དག་ནི་གཞན་གྱིས་ཆབ་སྲིད་དམིགས་ཡུལ་ངན་པ་བཅངས་པ་རེད་ཅེས་སྐྱོན་བརྗོད་གནང་འདུག། ང་ཚོ་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་དེ་འདྲ་ཞིག་བྱུང་མྱོང་ཡོད་མ་རེད། དེ་ནི་ཇུས་ངན་པ་ཞིག་དང་འོས་བསྡུ་ལ་ཐེ་བྱུས་དང་བར་ཆད་གཏོང་སྟངས་ཤིག་རེད། སྲིད་འཛིན་བྷའི་ཏིན་གྱི་འོས་བསྡུའི་ཚོགས་ཆུང་གིས་ད་བར་ཁྲོམ་ལ་ཁྲིམས་བཤེར་བྱེད་རྒྱུའི་ཐད་ནས་དཔྱད་བརྗོད་གང་ཡང་སྤེལ་མེད་ཀྱང་། བདུན་ཕྲག་འདིར་འཁྲབ་སྟོན་པ་རོ་བར་ཌེ་ནི་རོ་གིས་ཁྲིམས་ཁང་ཕྱི་ལོགས་ལ་གསར་འགོད་པ་ཚོའི་མདུན་དུ་ཁྲོམ་ལ་སྐྱོན་བརྗོད་བྱས་འདུག། དེ་སྔོན་2016ལོར་ཁྲོམ་སྲིད་འཛིན་ལ་འདེམས་ཐོན་བྱུང་ཡོད་པ་དེ་ནི་གད་མོ་ལངས་ཡག་གི་དོན་དག་ཅིག་རེད། མི་མ་རབས་དེ་འདྲ་ཞིག་སྲིད་འཛིན་ལ་འདེམས་ཐོན་བྱུང་བའི་དོན་དག་དེ་འདྲ་ད་ཕྱིན་ཆད་གཏན་ནས་འབྱུང་སྲིད་ཀྱི་མ་རེད། ང་ཚོས་ནམ་རྒྱུན་དགེ་སྦྱོར་བ་མ་ཆགས་སྔོན་ལ་མི་དེ་ལ་དོ་སྣང་བྱེད་ཀྱི་མ་རེད། ཡིན་ནའི་ཁྲོམ་ལ་དོགས་ཟོན་བྱེད་དགོས་པའི་ཐད་ལ་ང་ཚོ་ལ་ད་ལྟ་གོ་སྐབས་ཐེངས་གཉིས་པ་རག་གི་ཡོད་དུས་ད་གད་མོ་ཤོར་མཁན་ཡོད་མ་རེད་ཅེས་བརྗོད་འདུག། ཡིན་ནའི་ཁྲོམ་གྱི་བློ་འདོན་པ་ཇེ་སན་མི་ལར་གྱིས་ཁྲོམ་གྱིས་ནོར་འཁྲུལ་གང་ཡང་ཤོར་མེད་ཅེས་བརྗོད་འདུག། So the Biden folks have finally done it. བྷའི་ཏིན་གྱི་རྒྱབ་སྐྱོར་བ་ཚོས་འདིར་སླེབས་བསྡད་ཡོད་རེད། འདས་པའི་ཟླ་བ་འགའ་ཤས་རིང་ལ་ཁོ་ཚོས་ཁྲིམས་བཤེར་དེ་ཆབ་སྲིད་དང་འབྲེལ་བ་མེད་ཅེས་བརྗོད་ཀྱི་ཡོད་ཀྱང་། ད་ལྟ་ཁོ་ཚོས་འདིར་སླེབས་ནས་ཁྲིམས་བཤེར་གྱི་ཉིན་མོ་དེ་འོས་བསྡུའི་འགྲན་རྩོད་ཀྱི་ཉིན་མོ་ཞིག་ཏུ་བསྒྱུར་གྱི་ཡོད་རེད་ཅེས་བརྗོད་འདུག། Trial day for President Trump. From midnight tweets to drinking bleach to tear gassing. བྷའི་ཏིན་གྱི་འོས་བསྡུའི་ཚོགས་ཆུང་གིས་2020ལོར་ཁྲོམ་ཕམ་པ་ནས་བཟུང་སྟེ། དབང་ཆ་ལ་འདོད་ཧམ་ཇེ་ཆེ་དང་ཉེན་ཁ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། ཁྲོམ་གྱིས་སྲིད་དབང་སྒེར་གཅོད་བྱེད་འདོད་པ་མ་ཟད། རྩ་ཁྲིམས་རྩ་མེད་བཏང་འདོད་ཡོད་རེད་ཅེས་བརྗོད་འདུག། This time threatening to be a dictator, to terminate the Constitution. If I don't get elected, it's going to be a bloodbath. Trump wants revenge, and he'll stop at nothing to get it. I'm Joe Biden, and I approve this message. ཡང་ཁྲོམ་གྱི་འོས་བསྡུའི་ཚོགས་ཆུང་གིས་བྷའི་ཏིན་གྱི་འོས་འཕེན་པ་ཚོའི་འདོད་བློ་ཁེངས་མེད་པའི་གནད་དོན་ལ་གཡོལ་ཐབས་བྱེད་བཞིན་འདུག་ཅེས་སྐྱོན་བརྗོད་བྱས་འདུག། Because Joe Biden is weak, he's བྷའི་ཏིན་ནི་ཉམ་ཆུང་ནུས་མེད་དང་སྙིང་རྗེ་སྐྱེ་ཡུལ་གྱི་མི་ཞིག་རེད། ཁོའི་ཁྲིམས་འཛིན་མ་ལག་དེ་གོ་མཚོན་ཅིག་ཏུ་འགྱུར་གྱི་ཡོད་པ་མ་ཟད། ས་མཚམས་སྒོ་ཕྱེ་ནས་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་དང་། འཇིགས་སྐུལ་རིང་ལུགས་པ་དང་མི་ནག་ཉེས་ཅན་ཕོན་ཆེ་ཞིག་ཨ་མི་རི་ཀའི་ནང་དུ་ཡོང་བཅུག་ནས་དམངས་གཙོ་ལ་ཉེན་ཁ་བཟོ་གི་ཡོད་རེད། དེའི་ཐོག་ལ་ད་ལྟ་ང་ཚོའི་དཔལ་འབྱོར་གྱི་གནས་སྟངས་ཁག་པོ་ཆགས་ཡོད་པ་དང་། ང་ཚོས་འཛམ་གླིང་འཁྲུག་ཆེན་ཐེངས་གསུམ་པ་ལ་གྲ་སྒྲིག་བྱེད་དགོས་རེད། གནད་དོན་དེ་དག་ནི་ད་གཟོད་ཨ་རི་བ་ཚོས་དོ་སྣང་བྱེད་ས་གཙོ་བོ་དེ་ཆགས་ཡོད་པ་རེད་ཅེས་བརྗོད་འདུག། Americans care about. རེས་གཟའ་ལྷག་པའི་ཉིན་ལ་བཤེར་དཔང་ལྷན་ཚོགས་ཀྱིས་ཁྲོམ་གྱི་གྱོད་དོན་ཐད་ལ་ཁྲིམས་བཤེར་བྱས་ཡོད་ཀྱང་ཐག་གཅོད་བྱེད་ཐུབ་མེད་པར། ད་དུང་མུ་མཐུད་ནས་འབྲེལ་ཡོད་དཔང་པོ་ཚོ་ལ་འདྲི་གཅོད་བྱ་དགོས་ཀྱི་རེད་འདུག། གལ་ཏེ་བཤེར་དཔང་ལྷན་ཚོགས་ཀྱི་ཚོགས་མི་12པོའི་ནང་ཁུལ་ལྟ་ཕྱོགས་གཅིག་མཐུན་ཆགས་མ་ཐུབ་ཚེ། ཞིབ་དཔྱོད་དཔོན་རིགས་ཀྱིས་གྱོད་དོན་དེ་ལ་བསྐྱར་དུ་ཁྲིམས་བཤེར་བྱེད་དགོས་མིན་ཐད་ཐག་གཅོད་བྱ་དགོས་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Scott Stearns ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།